འགྲོ་འོང་བསམ་སོང་ར། དེ་ད་ཆར་པ་བཏང་སོང་། དེ་ད་བྱེད་པ་དེ། ཧའི་ཚང་མ་ལོ། བཀྲ་ཤིས་བདེ་ལེགས། Welcome back to ལྷ་སྒྲོན་ལགས་channel once again. ཚང་མ་བདེ་པོ་ཡིན་གྱི་རེད། ང་ཡི་བདེ་པོ་བདེ་རྐྱང་ཡིན། མ་རླུང་ཡོད་སྐྱུག་རྒྱག་བསྡད་ཤག་ད་ལྟ་ད་ཅི་ང་ཚོ་ཕྱི་ལོགས་ཐོན་པ་ཆར་པ་སིབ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 ་རོ་བཏང་བསྡད་ཤག་ཡར་རང་ཅག་འཛུལ་སྐར་མ་10་ཙམ་ཞིག་ནང་ལ་བསྡད་ཡིན། ད་ལྟ་ཡར་མར་རང་ཅག་འགྲོ་དུས་ཡང་པག་ལ་ཡ། གནམ་སྤོ་ར་ཐིམ་བསྡད་ཤག་ནས་ཆར་པ་བཏང་གི་ཡོད་བཏང་གི་མེད་ཧ་མ་སོང་ར། 45%་རེད་ཆར་པ། བཏང་ན་ནི་ཁ་ལག་འགྲོ་བ་ཟེར་ར་ཡིན་མ་རེད་ཡ། ནང་ལ་འགྲོ་བ་ཅིག་རེད་ར། ཨ་ནི་ད་ང་གཉིས་པག་ལ་འགྲོ་ཡ་ཡིན། ངེད་ཀྱི་རྣམ་པ་ཚོ་ལ་བརྙན་ཐུང་ཅིག་བཟོས་སྟོན་དགོས། དེ་རིང་ག་ཅིག་ཉི་མ་བྱེད་ར། ཡ་སྐྱིད་པོ་དང་ཨ་འདྲི་འགྲོ་ཞིག་འགྲོ་ན་མ་རེད། འདི་ངེད་ལ་ང་ཚོ་ཆུ་རྒྱག་འགྲོ་ས། འོ་དེ་ལ་སླེབས་སོང་། ཆུ་རྒྱག་ས་དེ་ག་ལ་ན། དེ་ནི་མར་ཡ། བ་ལ་འཛུལ། དེ་ནི་མར་འགྲོ། ངས་རྣམ་པ་ཚོ་སྟོན་དགོས། དེ་ཆུ་ཅིག་ཁྱི། གནམ་ད་ཡ་ཐིམ་དེ་ཤི་ད་ཐུང་ད་དེ། གནམ་གང་ས་ཐིམ་དེ་ཤི་ད་ཆར་པ་བཏང་ན་ནི་བྱས་མར་ད། ཡ་རང་ཅག་འགྲོ་ལ་ནང་ཟེར་རང་ཅག་གཅིག་པུ་བྱས། ཆར་པ་ཡོད་ཀྱི་ཉི་མ་ཤར་འདུག་ཡ་གནམ་གཤིས་ཡང་དྲོད་ཡོད་འདུག་ད་ཡ། ད་དེ་འགྲོ་དེ་ཡོད་དེ་ནི་ཡ། ད། ཆར་པ་བཏང་སོང་། ཆར་པ་རྒྱག་སོང་། ད་དཔེ་བསགས་ད། ནང་ཚེ་རྒྱུ་འགྲོ་རྒྱུ། ད་ཤིང་ཏོག་ཨ་ཅོ། ཨ་ཅོ་ལགས། ཅོ་ཤིང་ཏོག་ལ་རྒྱག་རེད། ཆར་པ་རྒྱག་ས། ཁྱི་རྐྱང་། ཨེ་འདྲ་རེད་ད། གནམ་གཤིས་ག་འདྲ་རེད་ད་རྒྱ་བ། དེ། གྲུ་ཁའི་གི་ཧུ་དེ། ཨ་སྐད་གནམ་གཤིས་ཡང་རོ་མན་སི་ད་ཡང་རོ་མན་སི། སེ་དེ་ག། Oh my god, ཆར་པ་ཡོད་ད་ས། ཝོ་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 ཝོ། དེ། ཨ་སྐད། ད་མ་ཆར་པ། སྤེན་པ་ཟེར་རྟག་པ་མ་རེད། ཉི་མ་རྟག་པ་གཏོང་གི་མ་རེད་ལ། ཡིན་ན་ཡང་ང་ཚོ་མཚམས་མཚམས་ཨིན་ཇོའི་བྱེད་གལ་ཆེན་པོ་ར་སོ་སོ་མ་རེད་པ་ཅི་རོ། མཚམས་མཚམས་ཨིན་ཇོའི་བྱེད་གལ་ཆེན་པོ་ར། ཉི་མ་རྟག་པ་གཏོང་ན་ཡང་ཐུག་ར་བ་ཡ། མཚམས་མཚམས་གཏོང་ན་ཡང་མེད་རེད་ཧ་བ་ཡ། རེད་མ་རེད། ཅིག་སུ་སོང་བ་རེད། དེ་ཤོར་ཏེ་འོ་ལ་མ་ཡིན། ཁ་རྒྱབ། ཡ། ཤོག Cheers. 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 ཡ་ལ་ཁུ་ཏོང་ཡ་ཡ། ད་རེ་གཏོང་ཡོད་ད། གཏོང་པ་ད་ད། ནམ་རྒྱུན་གཏོང་གི་མེད་ད། ད་རེས་ཡ། ཨེ་འདྲ་བར་གཏོང་ས་ཅིག་རླུང་ཤུགས་ཆེན་པོ་འདུག་གས། དེ་སུ་ཤར་ད། ཡ་ཨ་ལོ་རྒྱག་སོང་། ཨ་མའོ་ཡུ་ཀྱུ་རླུང་འདི་བྱས། སྐྱིད་པོ་དེ་ན་ཁེ་བཟང་རེད། སྐྱིད་པོ་དེ་ན་ཁེ་བཟང་རེད། མི་ཚེ་གཅིག་མ་ཤི་ཡོད་མ་རེད། ལགས་སོ། འདི་འདི་ཡོད་ས་དེ་ལ་དེ། ཨ་མགོ་ཡི་ཚང་མ་བཟོས་ས། འདུག་འདུག་ཨ་མ་འདུག་འདུག་འདི་དག་གི་དེ་གང་འདུག་ད་མགོ་བ་གང་དེ་ལ་འདུག་བྱེའུ་ཚང་ཟེར་འདུག་ད། ཝེ། ཁམ་འདུག་བ་ལ་ཟ། ཁམ་འདུག་ཟ་ཡི་འདུག་ད། ཤིང་ཏོག་ལ་ད་ཡང་འདི་གཅིག་ལས་ཞིག་ཡོད་མ་རེད་ཁ་ར། ཨེ་ལར་ཇི། ཨེ་ལར་ཇི་རེད། ད་མ་ལེན་ན་འགྲིག་གོ་བཏང་བ་འདི་ར། ནའུ་མ་རེད། ཁ་ཤས་ཡང་ཆམ་པ་རྒྱབ། བྱིས་ལ། འོ་འདི་མ་ན་འགྲིག་གོ་ད་གཞན་པ་ད་སྐྱིད་པོ་ཚོ་འདྲ། ཨོ་ཆའོ་ཤེས་བྱ། འདི་སི་པི་ཀར་འདི་ཁྱེད་དྲན་པ་ཅིག་བཏང་ཡིན། ཁྱིམ་སྙིང་རྗེ་ཞིག་དང་། ཆའོ་རྫུན་མ་རེད་འདུག་ར། དེ། འདི་ངོས་འབའ་འདི་ངེད་ལ་དེང་འདི། དེ་འཕྲོ་བརླག་མ་འགྲོ་ཡ་བྱེད་ན། ཨོ་འདི་ངོས་འབའ། ཨ་འདྲ་རེད་དེ། ཨ་ནི། ཆར་པ་བརྒྱབ་ནས་ཁ་ཤས་ཡང་དེ་ངེས་འདུག་ད་དེ་བ་ལ་ཡ། ད་སྒོ་ལ་གར་ལྟ་ཡི་གཏོང་འདུག་ཨ། གྲོ་ར་ཡིན་ནོ་རེད། ཨ། གྲོ་ཡིན་གཏོང་འདུག་རེད། གོ་དེ། ཨ་ལེ་འོང་དེ་ལམ་ཁ་གཉིས་སུ་སྙིང་རྗེ་པོ་དང་། ཨ་འདྲའི་རོ་རེད་ཤི་དེ། ཆར་པ་རྫུན་མ་ཆར་པ་ཆེ་སྟ་ཡང་། ཆར་པ་ང་ཚོ་ཀྱག་ཀྱག་བྱེད་འདུག་ནང་ལོགས་ལ་གྱོན་ཡོད་འདུག་ལ་ཡང་། ཤོར་པེན་གྱོན་ཡོད་འདུག་ཨ་ནི་ད་འདི་ད་ར་རེད་ཨ། གཅིག་རག་ན་འགྲིག་གོ་ར། མ་ཟ་སུ་རག་ན་འགྲིག་གོ་ར་ཡང་། ཅེ་ཅེ་ཅེ་སུ་རེད་ད་ཟེར། གཅིག་གཉིས་གསུམ། གཅིག་གཉིས་གསུམ། ནམ་བར་འདི་ནང་ལོགས་ལ་ག་རེ་ག་རེ་དགོས་ལ་ད། སེམས་པ་ནང་གཅིག་བཞག་ཨ་ངེད་ཀྱི་ལྟ་རོ། བཞག་སེམས་པ། ཨོ་ཁེ། ད་འདི་ནང་ཁྱེད་རང་ཚོ་སྨོན་ལམ་རྒྱག་ཨོ་ཤོ་ལེ། ག་རེ་ཁྱེད་རང་ཚོ་བཞག་ཡི་ཀ་མེན་ནང་ལོགས་ལ་བྲིས་ཡ་དང་ར། ང་ཧ་གོ་ར་མཐོང་གི་ར། བན་བན་རྣམ་པ་ཚོ། ང་ནི་ཅི་མི་འདུག་འདི་ན་མི་འདུག་སོ་རི་ལས་ཅང་ཁྱེད་ང་འདུག་ཙི་མོ་ས་ལ། ཨ་ནི་མ་ལ་ད་ཡ་གཅིག་ད་ཡོད་ཀྱི་ད། མི་འདུག Oh my god. གཉིས་ཀ་མི་འདུག་ཤོར་སོང་། སྒོར་མོ་10་ཤོར་སོང་། ད་རིང་ཉི་མ། ནམ་རྒྱུན་ན་གཅིག་རག་ཡོད་ད། ད་རིང་རག་མ་སོང་། ཁ་ཅིག་ལ་ད་རིང་ངེད་ཀྱིས་ཤུགས་བརྒྱབ་མེད་ཨ་འདྲ་འདྲ་བོ་ཞིག་བྱས་པ། ཨ་ནི་རེད། ད་རིང་ཤུགས་བརྒྱབ་མེད་ཨ་འདྲ་རག་ཡོད་ད་ལྟ་ཡིན་པ། གནམ་གཤིས་ཡག་པོ་མི་འདུག་གནམ་གཤིས་ཡག་པོ་མི་འདུག་ཨ་ནི་ངོ་ཤེས་འདུག་ཞིག་རྣམ་པ་ཚོ་དམ་སྐྱོ་དེ་མི་འདུག་ད་ད་རིང་འདི་ནང་ལོགས་ལ། ཨོ། གནམ་གཤིས་དེ་ད་ཆར་པ་རྒྱག་འོང་ན་དེ་འདྲ་ཨ། ཆར་པ་རྒྱག་འོང་ན་ལ་ད། ཆར་པ་དེ་འདྲ་རྒྱག་ད། ང་ཚོ་ཤིང་སྡོང་བ་ལ་དེ་སྡོང་པོ་དེ་ད་ཤིང་སྡོང་ཨ་འདྲ་གང་དེ་དེ་ད། ཆར་པ་རྒྱག་ད་ཤི་ད་ཤི་མ་ཤི། ཨ་ནི་ཆར་པ་རྒྱག་འོང་ན་ཨ། ཡ་དུས་ཤོག་རང་བཞིན། ད་དེ་འདི་ཞིམ་པོ་འདུག་ཡ། འདི་ཟ་ཡིན་ལེ། ཞིམ་པོ་དཔེ་འདུག་ད། འབྲུག་གི་སྐད་ཧུ་དེ། འདི་ཟ་ཟ་ཞིག་ར་ཁ་ཚ་བོ་འདུག་ད། འདི་ཟ། ཁ་ཚ་བོ་འདུག་ངས་ད་ཟ་དང་པོ། ཁ་ཚ་བོ་འདུག་ཆར་པ་ནི་བེད་ད། འོས། ད་ངས་པགས་སྟོན་ར་འདི་ནི་ཡ། དེ་གསང་སྤྱོད་དེ་ག་རང་ཡོད་རེད་ཡ། ཕ་གི་དེ་གསང་སྤྱོད་རེད། ཆར་པ་ཡོད་ག་དེ་ཤི་ཏོ། Oh my god. ད་ཆར་པ་འདི་གི། ད་ད་འདི་རུ་ཚེར་ད། ཨ་ཆེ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 ། མགྱོགས་ཤ་ལེ་མགྱོགས་ཤ་ལེ། ཨ་ཆེ་ཆེ་ཆེ། སྟེ་བོ་ད་དེ། ཆར་པ་ད་ཡོད་བཏང་སི་ཡ། ཕ་གསང་སྤྱོད་གཅིག་མ་ཞིག་བཏང་ཚུར་ལེན་པ། ཆར་པ་ཨེ་འདྲ་རྒྱག་སྟ། ད་ཤིང་སྡོང་འདི་གང་འདི་ཡག་པོ་ཐེ་ཨ། ཀ་བ་ཡག་པོ་བྱེད་དེ་དེ་ཤོལ་འདི་ཁྱི་ཡག་པོ་བྱུང་ཤོག་དེ་ཤོལ་འདི་ར། དེ་སྟེ་དེ་ད་སྙིང་ག་ཨ་འདྲ་ཞིག་འཇན་ཏེ་དེ་ད། ཧོར་ཁ་ཤུགས་ཆེན་པོ་རྒྱག་ར། ཨོ། དེ་ད་ག་རེ་དེ་ད། Oh my god. ཅ་པལ་པུ་ར་ནང་ལོགས་ད་དེ་ཞིག་རྐང་པ་ནང་ལོགས་བཞག་ཞེས། ཨོ་དེ་ནང་ལོགས་ལོ། དེ་བེག་པུ་ར་དེ་ནང་ལོགས་བཞག་པ། ཆུ་དེ་ཆུ་ད་གང་ད། མེད་དེ་ད་བུ་མོ་དེ་ག་འདྲ་དེ་ད་ཤིང་སྡོང་དེ་ག་ལ། ཕ་གི་ནི་ལུས་རྩལ་རོ་རྩེ་བཞིན་དེ་ཤི་ད། དེ་མེད་དེ་འགྲོ་ས་ད། དེ་ལུས་རྩལ་འདི་རྩེ་ད་དེ། འདི་རེད་ད་དེ། འདི་ལེ་ན་འདི་རེད། ཤུགས་ཆེན་པོ་རྒྱག་ས་བས། ཨོ། ད་དེ་ལཱ་སི་ལ་གར་ལོག་ཡ་དེ། ཤ་ད་དེ་གོ་ལ་གྱོན་དེ་ད་དེ་སླེབས་མོ་སླེབས་ར། ཆ་དེ་མི་འདུག་ཨ་ནི། Oh my God. ད་ཤ་ད་དེ་གོ་ལ་གྱོན་དེ་ཤི་དེ་ད་དེ་ཡ་ལངས་དེ་ཡ་དེ། ཤ་ད་ཡ་ཁྱེད་མ་ནི། ད་ད་དེ། ཤ་ད་གོ་ལ་གྱོན་ད་དེ། ཚང་མ་ཤ་ད་གོ་ལ་གྱོན་དེ། ད་དེ་དེ་ཟེར་ད། ད་ང་རང་གཉིས་དེ་འདི་ག་ལ་ཨེ་ཤིན་ཛ་ར། ཅ་ད་འདི་གོལ་ཁེན་དེ་དེ་ཅ་ད་ལ་ནས་ད་དེ་དེང་དེ། Oh my God. དེ་ལ་ཆ་བ་རྒྱལ་བསམ་ད་ཉི་མ་ཤར་དེ་ཤ་ད་ཤི་ཨེ་རེ་ཨོར་ནམ་ཤི་ཨ། ད་ཉི་མ་ཤར་དེ་ཤ་ད་མཐོང་དེ། ཆ་བ་ཛུ་མ་ཡིན་ས་ད་ས་རེ། འདི་ག་རང་ལས་ནེ་ཅུ་རལ་ལས་དེ། ནེ་ཅུ་རལ། ནེ་ཅུ་རལ་ཀོན་ཊེན་ཊི། འཆར་གཞི། འཆར་གཞི་ཅེས་མི་ འཆར་གཞི་ཅེས་འཆར་གཞི་ཅེས་ཡོད་མ་རེད་ད་ར་འདུག་སེ་ལེ་ཨ། ད་འདྲེ་ད་དེ། ད་མོ་མོ་ནར་ད་ང་ཚོ་གཉིས་ད་གཅིག་ཡོད་ར་ཡ། གནམ་གཤིས་པུ་ར་ལྟ་འདི་ར་ཨོ་སི་འདི་གང་འདི་སིལ་བར་ར་ཨོ་སི་ཡོད་དེ། ད་འདི་དེ་ད་དེ་གནས་སྟངས་ཨ་འདྲི་ལེ་བ་ད་ད་དཀོན་མཆོག་གསུམ། ནང་ལ་ཨ་སྐྱིད་པོ་བྱས་ནས་ཟ་མ་བདེ་བ་ཞིག་ད། སྐྱིད་པོ་བྱས་ནས་ཆོས་ལོག་འདི་གི་ལག་ཞིག་ད་དེ་འདྲ་ད་སྐྱིད་པོ་སྐྱིད་པོ་རང་ནི་མ་ད་ན་སྡུག་པོ་མི་བཏང་ཟེར་སྡུག་པོ་དེ་གནམ་གཤིས་བཏང་ཟེར་རེད། Oh my God. དེ་ཁྱི་མི་ནས་དེ་ཉང་ཟེར། དེ་ཁྱི་མི་ནས་ཉང་། དེ་མོ་ནི་རྟེན་འབྲེལ་ཡག་པོ་ཟེར་ད་དེ་ཨ་མང་པོ་འགྲོས་ར་ཟེར་ད་དེ་དེང་དེ་ཨ་ཆར་པ་བཏང་ས་ཏག་ཏག་བ་ར་དེ་ཀ་པ་ཡག་པོ་ར། Oh my God. རྟེན་འབྲེལ་ཡག་པོ་ཟེར་ད་དེ་མང་པོ་འདི་ཁྱི་མང་པོ་འགྲོ་འོང་བྱེད་ས་ད། མང་པོ་ལོག་ཟེར་འདི་ལོག་བྱེད་ལ། ཨ་དེ་ས་དེང་འདི་དེ་ག་རང་འདི་ལོག་ང་ཚོ་ཆི། Oh my God. ཆར་ཆེ་ཆར་ཆེ་སར་དུ་ཉི་མ་ཤར། ཨི་སི་རང་ཨ་རི་ཅུན་དེར་ད། ད་ང་ནི་དེ་ཅུ་ནི་དེ་ཁྱོད་འབའ་དེ་སའི་ཚོ་ཆེ་སི་སང་ཉི་མ་ཤར་སོང་ད་ཁོ་ད་ད་གོ། དོང་དེ་ལས་སོ་90་20་དོང་དེ། Oh my God. ད་ནི་ད་ནི་ལེན་དེ་ཁོ་ལ་ཁྱེད་ནི། ཨ་ཡོ་ཞོག་ལ་ཡིན་འདུག་ལེ་ད་དེ། Oh my God. སྐྱིད་པོ་འདུག་ད་ཡ་ཆར་རྒྱག་ར་གནམ་གཤིས་ཁ་ལ་བ་ར། ཚེ་ད་ཅི་ཚད་པ་ཡོད་འདུག་ད་ཡ་ཆུ་ལོག་དེ་འོག་ད་འཕྲོད་འདི་འདུག་ད་ར། ཆར་རྒྱག་གནམ་གཤིས་ཏིས་ཤིག་སྐྱིད་པོ་ཆགས་ཡ་ཅག་ཨ་ལོ་ཆགས་ས། ཨ་མཚམས་ལ་དེ་ཁྱེད་གདོང་པ་སྟོན་གྱི་མེད་ད་གདོང་པ་སྟོན་ད་ཨིན་ཅི་ངོ་མ་ས་ད་ཁོ་ཤི་གདོང་པ་སྟོན་ད། གདོང་པ་སྟོན་ད་ཡར། གདོང་པ་བཏང་ཡ་བྲོས་དུ་བྲོས་མི་འདུག་གའིས། གདོང་པ་བཏང་ཡ་བྲོས་ན་བ་ལ་ཀ་མེན་ཊི་སྤྲད་ད་ར་ཁོ་རང་གི་ཡར་ལོ་ར། ཨ་མི་བ་བ་བཏང་ཡ་བྲོས་དུ་ལ་སྟོན་གྱི་ད་ག་རེ་འོ་ར་ངས་ལན་ད་སྟོན་གྱི་མི་འདུག་གང་ཤི། ཁྱེད་ཚོ་ལན་སྟོན་གྱི། ཀེམ་ར་ཕེས་བྱེད་ཐུབ་མི་འདུག་ལ་སྟ། ཨ་མི་ཡི་ཨུ་ཚུགས་རྒྱག་ན་ད་ཞག་ཞིག་ད་སྟོན་མེད་ཨ་ནི་རོ། ར། ཨ་འགྲོ་རེད་ད། ཅེ་རྒན་གོག་དེ་བ་ལ་ད་རྒན་གོག་ཡ། རྒན་གོག་རོ་ལེན་ན་ར་ད་དེ་སུ་སུ་སུ་ཨ་འདྲ་ཞིག་འགྲོ་ད། དེ་མཐོང་གི་ད། སྤུ་གུ་དེ་ཚོ་ཡང་ཆེན་པོ་ཆགས་ན་སུ་སུ་སུ་དེ་བ་ལ་ད་ཨ་འདྲ་སུ་སུ་སུ་འགྲོ་ཤེས་ད། སུ་སུ་ད་ལས་ཀ་བྱེད་དགོས་རེད་ཅིག་ཡོད་ར། ཨ་འདི་བསམ་བློ་བཏང་ཡ་མ་ཤེས་ར་རྒན་གོག་དེ་ཞེ་ར་ཞེ་ར་བསམ་བློ་བཏང་གི་ད་དེ་བ་ལ་ར། ཡ་ད་ཆའོ་ཆེ་སྟ། ཉི་མ་ཤར་ས་ཡོད་ཤི་ཉི་མ་ཤར་ཉི་མ་ཤར། ཨ་ཆོ། ད་ད་ང་ཚོ་ཤིང་སྡོང་འདི་བ་དེ་དེ་ཡ་ཤིང་སྡོང་ཞིག་ད་དེ་དེ་ལ་མ་མང་པོ་ལབ་དེ་མང་པོ་ད་ཅི་ཡ་ཨོ་སི་ཡག་པོ་འདུག་ད་ར། ཨེ་ཤུ་ཤུ་མ་ད་ར་ད་མགོ་ལ་གྱོན་འགྲོ་ཆ་སྟ་ལགས་ལ། སྐོར་ར་ཞིག་རྒྱག་ད་སྐོར་ར་ཞིག་རྒྱག་ད། ཨོ་རླན་པ་ཆགས་ཡོད་ར། ཆེ་ངས་ཆུ་བོ་འདི་གཡུག་ཤ་ཤ་ད། ཅོག་གེ་ར། དེ་ག་ས་ད། མཐོང་ད་ཉི་མ་ཤར་མཐོང་ད་དེ། ཡ་ད་གྲོད་ཁོག་ལྟོགས་ས་བི་རི་ཡ་ནི་ཟ་ཡིན། ང་ཟ་མེད་ལ་ནི་ང་ཟ་ཡི་དེ་ཞིམ་པོ་ཞིམ་པོ། བ་བའི་དེ་བླུགས་ར། ཟ་ཡིན་འདུག་ཟ་མེད་ཨ། དེ་ཟ། ད་ཅང་། ད་ད་ཟ་འདུག་ཆར་པ་རྒྱག་ས་ད་ད་གནས་སྟངས་ཆ་ས། ཨ། དེ་ལ། ཟ་མེད། ང་ད་དེ་མེད། ང་རྒྱག་ལ་ཤི། ང་ཟ་ང་གྲོད་ཁོག་ལྟོགས་འདུག་ཧ་ལ་ཟ་མེད། ཁྱོད་ཟ། ཅི་ཞིག་ཟ་མེད། ཏིས་ཞིག་ཟ། ད་གནམ་གཤིས་ཡག་པོ་དང་། ང་ཟ་ན་ཡང་ཏིས་ཕ་ཚོ་ཕ་ཚོ་རྒྱལ་ར་གྲོ་ཡིན། འདི་ཆ་འགྲོ་ར། ད་རིང་ཁ་ལག་འདི་ཡང་མ་བྱན་ཁོ་རང་རང་རེད། དཔེ་ཞིམ་པོ་བཟོས་བཞག་ཐུགས་རྗེ་གནང་། ང་མི་ཤེས་དངོས་གནས་རེད། འདི་ཟ་མི་འདུག་དེ་དྲན་པ་བརྗེད་དང་དེ། ཐུ་བ་རུ་སྟོན་སོང་། འདི་ཀྲུག་ཀྲུག་མང་པོ་ཐེབས་ར་གོ་དེ་ཡིན་ཟེར། མ་ག་ཟོས་འདུག་གས། ཡང་པོ་ཡིན་ད་ཅིག་བྱས་ན་འགལ་དང་པའི་ཤེས་ཀྱི། དོན་དངོས་དང་འགལ་ཟིན་ཡོད་ནས་ངས་རང་ལ་བཅངས་པའི་གཟི་སེམས་ཚང་མ་དེ་ཡ་བཟོན་པ་བྱས་ཡོད། ང་ཡི་དགའ་བའི་མི་དེ་རང་ཡིན། ད་ང་ནི་ཟ་ཚར་ཡིན་པ། ང་ནི་ཟ་ཚར་མིན་པ། ཤོག་སོང་། ཟ་བ་ད། ཆུ་ཚོད་ད་ག་ཚོད་ཟིན་ཚར་ད། 9་པ་ཟིན་ཚར་ཤི། 9་པ་ཏག་ཏག་རེད་ཤི། ཏག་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 ད་གནམ་གཤིས་ཡག་པོ་སྟོན་སོང་། ད་ཕེ་ད་མི་ད་ཤི་ད། མི་ཚེ་ནང་ལོ་རང་ཡོད་ན་དེ་པ་ཞིག་བྱས་ན་འགལ་དང་པའི་ཤེས་དེ། དོན་དངོས་དང་འགལ་ཟིན་ཡོད་ནས་ངས་རང་ལ་བཅངས་པའི་གཟི་སེམས་ཚང་མ་དེ་ཡ་བཟོན་པ་བྱས་ཡོད། ང་ཡི་དགའ་བའི་མི་དེ་རང་ཡིན། གལ་སྲིད་མི་གཅིག་ལས་ཡ་སེམས་པ་གཏིང་གཏིང་ནས་དགའ་ཚར་དུས་མི་གཉིས་པ་ཚིག་གི་ཚོད་ཤོར་ནས། ད་རེས་ང་ཚོའི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ང་ཚོ་རྗེས་མའི་བརྙན་ཐུང་ནང་ལོགས་ལ་མཇལ་ཡོང་མ་རེད། ད་ཆུ་ཚོད་10་དང་ཕྱེད་ཀ་ཟིན་སོང་ཡ། ད་ནང་འགྲོ་དེ། སྐྱིད་བྱུང་སོང་། ད་རིང་ཉིན་མོ་ཞིག་ལ་བག་ལ་དེ། ཁ་ལག་ཟ་དགོང་དག་ཁ་ལག་ཟ་ས་ཡིན། ད་ཕར་འགྲོ་ར་ནི་ལས་ཤིང་ཡ་དེ་ཡིན། ལགས་སོ་ཚང་མ་ལོ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Bye. See you in next video. Bye.